ལ་རས་པའི་གི་མགུར་འབུམ་ནང་ལོགས་ལ་ཡང་། རྗེ་བཙུན་གཉའ་ནང་གྲོལ་ཕུག་ལ་ཡང་བཞུགས་པའི་སྐབས་ལ་ཡང་། ད་སྐབས་དེ་དུས་ཙང་ད་རས་ཆུང་པ་དེ་ཏོག་ཙམ་རས་ཆུང་པ་ནམ་རྒྱུན་དེ་དེ་རབ་འབྱོར་བ་ད་ག་རེ་ཞེ་དྲག་ཞལ་ལ་མི་ཉན་མཁན་རབ་འབྱོར་བ་ད། མི་ལ་རས་པའི་ཞལ་ལ་ཞེ་དྲག་མི་ཉན་མཁན་རབ་ཅིག་བྱས་ཙང་། ཤོད་སྲོལ་ལ་ཡ་ཨ་ནི་རས་ཆུང་པ་གིས་ཨ་ནི་བླ་མའི་བཀའ་ཐེངས་གསུམ་བཅག་པ་རེད་ཟེར་བཤད་ཡ་ཡོད་རེད་པ། བྱས་ཙང་གང་ལྟར་ཡང་ད་གང་ལྟར་སྐབས་དེ་དུས་རས་ཆུང་པ་ལ་ཆོས་བརྒྱད་ཀྱི་སྣང་བ་རབ་ཏོག་ཙམ་བྱུང་ཡོད་ཟེར་བ། འཇིག་རྟེན་ཆོས་བརྒྱད་ཀྱི་སྣང་བ་རབ་ཅིག་ཏོག་ཙམ་བྱུང་པའི་སྐབས་ལ་ཡ་ཨ་ནི་རྗེ་བཙུན་མི་ལ་རས་པས་ད་ཁྱོད་རང་ཆོས་བརྒྱད་ཀྱི་སྣང་བ་བྱུང་བ་དེ་ཚོ་སྤང་དགོས་རེད་ཅེས་གསུངས་པའི་སྐབས་ལ་ཡ་ཨ་ནི་རས་ཆུང་པའི་གི་དགོངས་པ་ལ་ཡ་ད་ང་ཕ་ཡུལ་ནས་སྤངས་ཚར་ཡིན། དེ་འདྲ་ཡིན་དུས་ད་ཆོས་བརྒྱད་ཀྱི་སྐྱོན་ཅིག་ག་པར་ཡོང་གི་རེད་དགོངས་བྱས། ཨ་ནི། ད། རྗེ་བཙུན་ལ་ཡ་ཨ་ནི་ད་དཔེ་ཆ་དེ་ཚོའི་ནང་ལོགས་ལ་ཡ་ཆོས་ཕ་ཡུལ་སྤངས་པ་ཡིན་ན་ཆོས་ཕྱེད་ཀ་འགྲུབ་ཀྱི་ཡོད་ཡ་ཞེས་བྱས་གསུངས་འདུག་ཞེས་བྱས་ཞུས་འདུག་བ། ཕ་ཡུལ་སྤངས་པ་ཙམ་གྱིས་པའི་ཆོས་ཕྱེད་ཀ་དེ་འགྲུབ་ཚར་བ་ཡིན། བྲིས་འདུག་དེ་འདྲ་ཞུས་འདུག་བ། དེ་ཞུ་དུས་ཙང་ཨ་ནི་རྗེ་བཙུན་གྱིས་འོ་ད་དེ་ཚོ་ཆོས་སྤྱི་ཡི་གི་ཐ་སྙད་ཙམ་རེད་མ་གཏོགས་དེ་ཙམ་གྱིས་ཨ་ནི་ཕན་ཐོགས་མ་རེད་བྱས་བྱས་ཨ་ནི་མ་གདམས་ངག་རུ་མང་པོ་གསུངས་ཤག་མང་པོ་གསུངས་འདུག་སྟེ་རས་ཆུང་པ་ལ་དེ་ཙམ་གྱིས་ཕན་ཐོགས་པོ་རུ་ཞེ་དྲག་བྱུང་མི་འདུག་ད་ཕན་ཐོགས་པོ་རུ་མ་བྱུང་བྱས་དེ་ནས་དེ་ཐེངས་གཅིག་ལ་ཡ་དེ་ནས་གཉའ་ནང་ལ་ཡ་གཉའ་ནང་ཟེར་ཡ་དེ་ལུང་པ་ཅིག་རེད་བ། ད་དེ་ལ་ཡ་ཚོང་འདུས་རུ་ཚུགས་བྱས། ཚོང་འདུས་ཟེར་ན་ཁྲོམ་ར་དེ་འདྲ་ཚུགས་བྱས། ད་དེའི་ནང་ལ་ཤ་འཚོང་བའི་གི་ཚོང་པ་མང་པོ་ཅིག་བྱུང་བ་རེད་འདུག་བ། ཤ་འཚོང་མཁན་གྱི་ཚོང་པ་མང་པོ་ཅིག་བྱུང་བའི་དུས་ཚོད་ཅིག་ལ་ཡ་ཨ་ནི་རྗེ་བཙུན་མི་ལ་རས་པ་དང་རས་ཆུང་པ་དཔོན་སློབ་གཉིས་མཉམ་དུ་བསོད་སྙོམས་ལ་ཕེབས་འདུག་བ། ད་ཞེ་ས་མ་ཞུས་ན་ལྟོ་སློང་ག་ཕེབས་འདུག་བ། ལྟོ་སློང་ག་ཕེབས་པའི་སྐབས་ལ་ཡ་དེ་ནི་ད་སྐབས་དེ་དུས་ཙང་ནས་ད་ཤ་འཚོང་མཁན་གཙོ་བོ་ཤ་འཚོང་མཁན་དེ་ཚོ་ཡིན་པ་ཡིན་དུས་ཙང་ནས། ཤ་ཡི་རྩིག་པ་བརྩིགས། ཨ་ནི་མགོ་ཡི་ཕུང་པོ་སྤུངས་ཟེར་མ་རེད་པས་ད། མགོ་མང་པོ་སྤུངས། ཨ་ནི་པགས་པ་དེ་ཚོ་ཕ་གིར་བཀྲམ། དེ་ནས་པའི་ཁྲག་མང་པོ་སྐྱེས་ནས་བསྡད་འདུག་ཨ་ནི་དེ་ད་ག་ནང་བཞིན་ད་དུང་སེམས་ཅན་གསོད་ཡག་ད་དུང་ཡིན་ནའི་སེམས་ཅན་བསད་ཚར་བ་དེ་འདྲ་ཡོད་པ་ཅིག་བསད་རྒྱུ་མང་པོ་ཞེ་པོ་ཅིག་པའི་བང་བསྒྲིགས་ནས་གྲངས་ག་རེ་ཟེར་ཕྲེང་བ་བསྒྲིགས་ནས་ཨ་ནི་བསྡད་འདུག་ཨ་ནི་དེའི་དཀྱིལ་དེ་ལ་ཡ་ཨ་ནི་ཤན་པ་ཅིག་གིས་ལུག་ནག་པོ་ཆེན་པོ་ཅིག་ལ་ཡ་ཨ་ནི་ཁོ་ལག་བཏང་ནས་ཟེར་བ་ད་ལུག་བསད་སྟངས་ཁ་ཤས་ཡོད་རེད་པ་ད། ལུག་དེ་སེམས་ཅན་དེ་བསད་དུས་ཙང་ནས་མཚམས་མཚམས་མཆུ་ཏོ་ཡོད་རེད་པ། སེམས་ཅན་གྱི་མཆུ་ཏོ་དང་ང་ཚོས་ཟེར་ན་སྤུ་བོ་ཟེར། མཆུ་ཏོ་བསྡམས་བྱས་དབུགས་འགྲོ་མ་ཐུབ་བྱས་ཅིག་བསད་བཞག་ཅིག་ཡོད་རེད། དབུགས་འགག་བཏང་བསད་བཞག་ཅིག་དེ་ནས་གཅིག་དེ་ཨ་ནི་ལག་པ་དེ་ཁོག་པའི་ནང་ལ་ཡར་བསྟན་ཅིག་སྙིང་རྩ་དེ་བསྐོར་བ་ཅིག་ཡོད་རེད་པ། སྙིང་རྩ་བསྐོར་ཅིག་བསད་བཞག་ཅིག་ཡོད་རེད་པ། ད་དེ་ཁོས་བསད་ཡག་དེ་ཕལ་ཆེར་ལག་པ་ཁོག་པའི་ནང་ལ་བཏང་བྱས་ནས་ཨ་ནི་སྙིང་རྩ་བསྐོར་བ་དེ་ཟེར་བ། ལག་པ་ཁོག་པ་དེ་འདྲ་ཡིན་དུས་ཙང་ད་ཁོས་གི་ལག་པ་ཁོག་པའི་ནང་བཅུག་པ་བྱས་པ་ན་སྔོན་ལ་ཡ་གཤག་འོ་རོ། ཁོག་པ་གཤག་འོ་རོ། ཁོག་པ་ཏོག་ཙམ་གཤག་ཁོག་པ་དེ་གཤག་དུས་ཙང་ན་རྨ་བཟོ་ཙམ་ཅིག་ལ་ཡ་ཨ་ནི་ལུག་གུ་ཤོར་བྱས། ལུག་གུ་ཤོར་ནས་ནམ་རྒྱུན་ལྟར་ལུག་ཐག་པས་བསྡམས་བཞག་ར་རྐང་པ་ལག་པ། ད་དེ་ཚོ་ག་རེ་བྱས་པ་ཡིན་ན་ལུག་གུ་ཤོར་བྱས། ཨ་ནི་ལུག་དེ་རྒྱུ་མ་ནར་ནར་ནར་ལ་ཡ། ད་ཁོག་པ་གཤག་ཞིག་ཡོད་ཙང་རྒྱུ་མ་ནར་ནར་ལ་ཡ། ཨ་ནི་ལུག་དེ་པའི་རྒྱུག་དེ་ཡོད་རྒྱུག་བྱས། ཨ་ནི་ལུག་དེ་སྐད་རྒྱག་གི་རྒྱག་གི་ལ་ཡ། ཨ་ནི་པའི་ཅིག་སྐད་རྒྱག་གི་རྒྱག་གི། ཨ་ནི་གཟུགས་པོ་འདར་གི་འདར་གི་ལ་ཡ། ཨ་ནི་རྗེ་བཙུན་མི་ལ་རས་པ་ཡབ་སྲས་ཀྱི་སྐུ་མདུན་ལ་ཡ་ཅིག་སྐྱབས་ཞུས་པའི་གི་བཟོ་འདྲ་བྱས་བྱས། ཨ་ནི་དེ་ལ་ཡ། རྗེ་བཙུན་མི་ལ་རས་པའི་སྐུ་མདུན་ལ་ཡ་ཡོང་བྱས་ཨ་ནི་དེ་ཤི་སོང་རེད་ལུག་དེ། ལུག་དེ་དེ་ཤི་སོང་ཙང་ཨ་ནི་རྗེ་བཙུན་མི་ལ་རས་པ་པའི་ཁོང་སྙིང་རྗེ་ཆེན་པོ་སྐྱེས་ནས་པའི་སྤྱན་ཆབ་མང་པོ་བསིལ་ནས། ཨ་ནི་པའི་སྤྱན་ཆབ་མང་པོ་བསིལ་བྱས་ཨ་ནི་ལུག་དེ་ལ་ཡ་ཨ་ནི་འཕོ་བ་མཛད་ནས། ལམ་སང་ལུག་དེ་ལ་ཡ་འཕོ་བ་གནང་བྱས་ཨ་ནི་རྣམ་ཤེས་དེ་ག་རེ་ཞུ་ཡ་ཅིག་བྱང་ཆུབ་ཀྱི་ལམ་ལ་ཡ་ཕར་བཀོད་པ་མཛད་ནས། ཨ་ནི་སྐབས་དེ་དུས་ཙང་ནས་ད་སྙིང་རྗེ་ཆེན་པོ་ཐུགས་ལ་འཁྲུངས་ནས་དེ་འདྲ་གི་མགུར་ཅིག་བཞེངས་ཡིན་པ། དེ་མགུར་དེ་ངས་ཁྱེད་རང་ཚོ་ལ་ཡ་སྤྱན་འབུལ་ཅིག་ཞུ་དགོས་བསམ་དྲན་སོང་། གང་ཡིན་ཟེར་ན་ང་དེའི་མགུར་དེ་ཕན་པོ་རུ་བྱུང་། ཨེ་མ་འཁོར་བའི་སེམས་ཅན་རྣམས། ཐར་པའི་ལམ་ལ་ཡར་འདོད་དང་། ཨ་ཙ་མ་སྡིག་ཅན་སྙིང་རེ་རྗེ། ལས་རེ་རྨོངས་མི་ལུས་ཀྱིས་ཡོང་བ་ལ། ཞེ་རེ་ཕངས་སེམས་ཅན་གྱི་གསོད་ལུགས་ལ། འགྱོད་རེ་ཆེ་རང་མགོའི་བཀུར་ལུགས་ལ། སྐྱུག་རེ་དྲག་ཕ་མའི་འཆི་ལུགས་ལ། ཇི་ལྟར་བྱས་སྡིག་བཤགས་བརྩིགས་ལུགས་ལ། ཅི་རེ་བྱས་ཁྲག་གི་མང་ལུགས་ལ། ཇི་ཙམ་ལྟོགས་ཤ་ཡི་ཟ་ལུགས་ལ། གང་ན་བསམ་སྣང་བའི་འཁྲུལ་ལུགས་ལ། སྡིག་རེ་ཆེ་སྙིང་རྗེ་མེད་ལུགས་ལ། ཇི་ཙམ་སྒྲིབ་རྨོངས་པའི་གཏི་མུག་ལ། ཅི་རེ་ཆེ་སྡིག་པའི་བསོད་ནམས་ལ། སུ་ཡིས་སྤྱོད་འདོད་པས་གདུང་ལུགས་ལ། གང་གི་ཕྱིར་ཡུལ་ལུགས་ཀྱི་ངན་པ་ལ། སྐྱུག་རེ་དྲག་སྐྱོ་བའི་སྐྱིད་ལུགས་ལ། ཅི་རེ་ཆེ་སྡིག་ཅན་གྱི་བྲེལ་ལུགས་ལ། ཕྱི་མ་སྐད་ཅིག་མི་དྲན་པའི་མི། འདི་འདྲ་མཐོང་ན་ང་རེ་འཇིགས། སྡིག་སྤྱོད་རྣམས་དྲན་ཞིང་སྣང་བ་འཁྲུག་རས་ཆུང་པ་ལྷ་ཆོས་ཤིག་ཨེ་དྲན་ཨང་། དྲན་ན་སྐྱོ་ཤས་ཀྱི་སྙིང་རླུང་ལྡང་། སྒོམ་ན་རི་ཁྲོད་ཀྱི་གནས་སུ་ཞིག་བསམ་ན་བླ་མའི་བཀའ་དྲིན་སོམས། འགྲོས་ན་སྡིག་སྤྱོད་རྩ་ནས་གྲོལ། གཏོང་ན་འཇིག་རྟེན་གྱི་བྱ་བ་ཐོངས། འཛིན་ན་སྒྲུབ་པའི་དམ་བཅའ་བཟུང་། ཤེས་ན་མི་ཚེ་ཆོས་ལ་སྐྱོལ། ད་གང་ལྟར་དེ་འདྲ་ཅིག་གསུངས་གནང་འདུག་བ། ད་དེ་ནང་ནས་གཙོ་བོ་རུ་དེ་ག་རེ་ཟེར་ད་དཔེ་ཅིག་ད་ག་རེ་བྱས་པ་རེད་ཟེར། ད་དཔེ་ཅིག་དངོས་གནས་ཅིག་ཞེ་ཕངས་པ་ཅིག་སྙིང་རྗེ་བ་ལ་ཅིག་སེམས་ཅན་དེ་ཚོ་བསད་ལུགས་ལ་ཅིག་ལྟོས་དང་། ད་ཅིག་འགྱོད་པ་སྐྱེ་ལ་ཅིག་སོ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 ་མགོ་སྐོར་བཏང་ལུགས་བཏང་སྟངས་དེ་ལ་ཅིག་ལྟོས་དང་། དེ་ནས་ཅིག་ཕ་མ་སེམས་ཅན་འདི་ཚོ་ཤི་འགྲོ་གི་ཡོད་རེད། ད་དེ་ལ་ག་རེ་བྱ་བ་རེད་ཟེར། ད་ཤི་བ་མཐོང་གི་མཐོང་གི་རེད། ཅི་བྱེད་འདི་བྱེད་ན་གང་ཡང་མི་འདུག་ད་ག་ནང་བཞིན་གྱི་ཅིག་སེམས་ཅན་བསད་བཞག་པའི་ཤ་དེ་ཚོ་མང་པོ་བརྩིགས་བཞག་པ་དེ་ཚོ་མཐོང་དུས་ཙང་ན་ད་ག་རེ་བྱེད་དགོས་ཡིན་ན་བསམ་བསམ་རོགས་ཅིག་ཚོར་བ་ཅིག་ཡོང་གི་འདུག་ད་ག་ནང་བཞིན་ཅིག་ཁྲག་དེ་ཚོ་མང་ལུགས་ལ་བལྟ་ཡོང་དུས་ཙང་ན་ད་ཅི་བྱེད་འདི་བྱེད་མེད་པ་རོགས་ཅིག་ཚོར་བ་ཡོང་གི་འདུག་ད་ཅིག་ཤ་ཟ་སྟངས་དེ་ཚོ་ལ་བལྟས་ན་ནི་དཔེ་གྲོད་ཁོག་ཞེ་པོ་ཅིག་ལྟོགས་བསྡད་ཡོད་ས་རེད་བསམ་བསམ་རོགས་ཅིག་དཔེ་ཤ་ཁོ་རང་འཛེམ་མེད་ཞེ་པོ་ཅིག་ཟ་བསྡད་ཡོད་འདུག་དེ་འདྲས་གསུངས་བྱས་ད་ག་ན་དེ་འདྲས་ཀྱི་ད་འདི་མགུར་དེ་འདྲས་གསུངས་འདུག་བ། ད་དེ་ང་ཅིག་ཕན་པོ་རུ་བྱུང་། བྱས་ཙང་ད་དེ་གི་མགུར་དེ་གསུངས་ཡོང་དུས་ཙང་ནས་ཨ་ནི་རས་ཆུང་པ་ཡིན་པས་ནས་ད་ངོ་མ་ད་གདམས་ངག་མང་པོ་གནང་རེད། ད་དེ་ཞེ་དྲག་མ་ཕན་བྱས་ད་ད་རེས་དངོས་སུ་པའི་སེམས་ཅན་དེ་འདྲས་ཅིག་ད་ལུག་ཅིག་དེ་འདྲས་ཅིག་བྱས་པའི་རྒྱུ་མ་རྫ་རི་ལ་ཡར་དུ་མདུན་དེ་ཤི་དེ་འདྲས་བྱས་པ་ཡིན་དུས་ཙང་དེ་གི་ད་སྐྱོ་ཤས་དང་ངེས་འབྱུང་རུ་སྐྱེས་བྱས་ཁོ་རང་ཡིན་ན་ཡང་སྤྱན་ཆབ་གཟིགས། གཟིགས་ནས་ད་བླ་མ་ལ་ཡང་ད་ང་དངོས་གནས་དྲང་གནས་བླ་མའི་བཀའ་བཞིན་དུ་པའི་ཆོས་བརྒྱད་དང་ཨ་ནི་སྡིག་ཟས་ཀྱི་འཚོ་བ་དེ་ཚོ་སྤངས་ནས་ཨ་ནི་རི་ལ་ཡར་བསྡད་ཀྱི་ཡིན། དེ་འདྲ་ཡིན་དུས་ད་གནས་ག་བར་འགྲོ་ན་དགའ་ཡོང་ཟེར་བཀའ་འདྲི་ཞུ་དུས་ཙང་ན་ད་ང་རང་གཉིས་གཉིས་ཀ་ལོ་ལ་ཕྱི་གངས་ལ་ཡར་འགྲོ་གསུངས་འདུག་བ། འབྲོག་ལ་ཕྱི་གངས་ཀྱི་ར་བ་ལ་ཡར་འགྲོ་གསུངས། ད་སྐབས་དེ་དུས་ཙང་ན་ཚོང་འདུས་ལ་ཡང་མི་མང་པོ་ཡོད་ས་རེད། མི་མང་པོ་ཡོད་དུས་དེ་ཚོས་དད་པ་སྐྱེས་བྱས་རྗེ་བཙུན་ཡབ་སྲས་ལ་ཡང་འབུལ་བ་མང་པོ་ཕུལ་ཡོད་ས་རེད། ཡིན་པ་ཡིན་ན་ད་མང་ཆེ་ཅིག་སྡིག་པའི་ཟས། སྡིག་པའི་ཟས་ཟེར་དུས་ད་ཤ་གི་དེ་འདྲ་ཡིན་ས་རེད་བ། ཨ་ནི་འཇིག་རྟེན་ཆོས་བརྒྱད་རུ་ཆགས་འགྲོ་འདུག་དགོངས་བྱས་འབུལ་བ་དེ་ཚོ་མ་བཞེས་བྱས་བྱས་ཨ་ནི་ད་ཡར་ལ་ཕྱི་ལ་ཡར་ཕེབས་པའི་ལོ་རྒྱུས་དེ་ཚོ་ཡོད་རེད། ད་ག་ནང་བཞིན་བཀའ་བརྒྱུད་ཀྱི་སྤྱི་མེས་རྗེ་བཙུན་སྒམ་པོ་པ་དང་། ད་དེའི་དངོས་སློབ་རྗེ་ཕག་མོ་གྲུ་པ་དང་། དེ་ནས་དེའི་དངོས་སློབ་རྗེ་འབྲི་གུང་སྐྱོབ་པ་དང་། སྟག་ལུང་ཐང་པ་ལ་སོགས་པ། ད་བཀའ་བརྒྱུད་ཀྱི་མེས་པོ་མང་པོ་ཞིག་གིས་ཨ་ནི་བཀའ་སྐྱོང་གནང་ཡོད་པའི་ལོ་རྒྱུས་དེ་འདྲ་བཤད་ཡག་འདུག་ད་ག་ནང་བཞིན་གྱི་སློབ་མ་དཀར་ཟས་མཆོད་མཁན་དེ་ཚོ་ལ་ཡང་རྡོ་དཀར་གྱི་བསྟན་པ་སྐྱོང་བ་ཟེར་བྱས་བསྔགས་བརྗོད་གནང་བའི་གི་ལོ་རྒྱུས་ཡོད་པ་ཡིན་པ་རེད། རྡོ་དཀར་གྱི་བསྟན་པ། ས་ད་ད་ད་ན་རྡོ་ར་རྡོ། རྡོ་དཀར་ཟེར་དུས་ཙང་རྡོ་ཟེར་ད་ཅིག་ང་ནམ་རྒྱུན་ནང་ཐུག་པའི་ནང་ལྟ་བའི་ཨ་གི་རྫས་རྡོ་ར་ཅིག་རེད་བ། བྱས་ཙང་རྡོ་དཀར་གྱི་བསྟན་པ་སྐྱོང་བ་ཟེར་དུས་ཙང་ད་གང་ལྟར་ཅིག་ཤ་མ་བཏབ་བྱས་བྱས་དེ་འདྲས་ཀྱི་ཅིག་ག་རེ་ཟེར། ད་ཐུག་པ་འཐུང་མཁན་ཟེར་ནའང་འདྲ་འདུག་ཡང་ན་ཅིག་དཀར་ཟས་ཟ་མཁན་དེ་ཚོ་ལ་ཡང་དགོངས་པ་ཡིན་ས་རེད་བསམ་དྲན་འདུག་འོ་ཡ། ད་དེ་ནས་ཀམ་ཚང་གི་ཕྱོགས་ལ་བཤད་པ་ཡིན་མིན་ནའང་ཁ་སང་ཞུས་པ་ནང་བཞིན་རེད། ད་ཅིག་ཀརྨ་པ་ཞི་བ་རོལ་པའི་རྡོ་རྗེ་ནས་བཟུང་སྟེ་ཨ་ནི་ཀརྨའི་སྒར་ཆེན་ལ་ཡང་ཨ་ནི་ད་ཕལ་ཆེར་ཀརྨ་པ་ཞི་བ་རོལ་པའི་རྡོ་རྗེ་ནས་ཀརྨ་པ་སྐུ་ཕྲེང་10་པ་བར་དུ་ཨ་ནི་ད་ཀརྨའི་སྒར་ཆེན་ནང་ལོགས་ལ་ཡང་ཅིག་ཤ་འགྲིམ་ས་མེད་པ་དེ་འདྲས་ཀྱི་ད་ག་རེ་ཞུ་རེད་ཅིག་ཤ་ཁྲིམས་དམ་པོ་ཡོད་པ། ད་ནང་བཞིན་ཕལ་ཆེར་ཀམ་ཚང་གི་དགོན་སྡེ་དེ་ཚོའི་ནང་ལོགས་ལ་ཡིན་ན་ཡང་ག་ལ་གང་འཚམ་ཅིག་ཤ་ཁྲིམས་འདྲ་པོ་ཡོད་པ་དང་ཅིག་ལྷག་པར་དུ་ཅིག་དཀར་སྐྱོང་བྱེད་མཁན་ལ་དམིགས་བསལ་གྱི་ཅིག་མཐོང་ཆེན་ཟེར་ན་འདྲ་དང་དམིགས་བསལ་གྱི་དེ་ལ་ཡང་བསྔགས་བརྗོད་འདྲ་པོ་ཡོད་པ་དེ་འདྲ་ཅིག་རེད་ཤག་དེ་ནས་དུས་ཕྱིས་སུ་བྱོན་པའི་གི་ཨ་ནི་རིས་མེད་བསྟན་འགྲོའི་དཔལ་མགོན་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་གསུངས་ཀྱི་ཡོད་རེད། དེ་ཡང་ང་ཚོས་ཅིག་གཟིགས་པ་ཡིན་པ་ཡིན་ན་ཡང་ཕན་པོ་རུ་ཅིག་ཡོད་རེད་བསམ་དྲན་འདུག་འོ་ད་འདི་རེད། འཇམ་མགོན་རིན་པོ་ཆེ་གི་གསུང་འདི་ག་རེ་རེད་ཟེར་ན། འཇམ་མགོན་རིན་པོ་ཆེ་ཁོང་ག་རེ་གསུངས་འདུག་ཟེར་ན། ད་དེ་དོན་དག་རྡོག་རྡོག་རུ་ཞུས་པ་ཡིན་པ་ཡིན་ན། ད་ཁོང་ལ་ཡང་ཅིག་དད་ལྡན་མང་ཚོགས་ཚོ་གིས་ཨ་ནི་ཅིག་དཀོར་མང་པོ་ཕུལ་བ་ཡིན་དུས་ཙང་ནས་ད་དེ་ཏན་ཏན་ཁོང་ལ་ཡང་ཅིག་ག་རེ་ཞུ་ཅིག་ལན་ཆགས་བུ་ལོན་འདྲ་པོ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་ད་ཡིན་པ་ཡིན་ན་སྤྱིར་བཏང་གི་འཇམ་མགོན་རིན་པོ་ཆེ་ཁོ་རང་གི་ཨ་ནི་ཅིག་ཁོ་རང་ད་རེས་ཅིག་ སྐུ་ཚེ་འདི་ལ་ཡ་ཅིག་སྟོན་པ་ཐུབ་པའི་དབང་པོའི་གི་བསྟན་པ་དང་ཅིག་ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པ་དང་མཇལ་ནས་ཅིག་དམ་ཚིག་དང་སྡོམ་པ་རྩ་བ་ནས་ཅིག་ཉམས་མེད་བསམ་པ་འདྲ་པོ་ཅིག་དེ་འདྲ་ཅིག་དགོངས་གནང་གི་ཡོད། ད་ཡིན་པས་ནས་ཅིག་ཡན་ལག་གི་དམ་ཚིག་འདི་ཚོ་ཅིག་ཆག་ཉམས་དེ་འདྲ་ཡོད་སྲིད་ཀྱི་རེད། ཏན་ཏན་ཡོད་སྲིད་ཀྱི་རེད། ཡིན་པས་ནས་ད་དེ་ཚོ་ལ་ཅིག་ནམ་རྒྱུན་ནས་ཅིག་བཤགས་སྡོམ་བྱས་དེ་ཚོ་ལ་ཡང་ངས་སྣང་ཆུང་དང་ཁྱད་གསོད་འདྲ་པོ་ཅིག་མ་བཏང་བ་བྱས་བྱས་ཨ་ནི་ཡང་ནས་ཡང་དུ་བའི་བཤགས་སྡོམ་འདྲ་པོ་ཞུ་གི་ཡོད། དེ་འདྲ་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ད་ཅིག་སྐྱེ་བ་རྗེས་མ་དེ་ལ་ཡང་ཅིག་དག་པའི་ཞིང་ཁམས་ལ་སོགས་པ་དེ་འདྲ་ལ་སྐྱེ་ཡག་གི་རེ་བ་ད་མེད། ད་ཡིན་པས་ནས་ཡང་ཅིག་མི་ལུས་རེ་རེ་གཉིས་རེ་ཙམ་དེ་འདྲ་ཐོབ་སྲིད་མདོག་ཁ་པོ་རེད། དེ་འདྲ་ཡིན་པ་ཡིན་དུས་ད་དེའི་སྐབས་ལ་ཡང་ང་རང་ཅིག་ཤ་མི་དགོས་ཟ་མི་དགོས་པ་འདྲ་པོ་དེ་འདྲའི་ཅིག་གི་ཅིག་ལུས་རྟེན་ཅིག་ལ་ཡང་སྐྱེ་ཡག་གི་སྨོན་ལམ་འདེབས་ཀྱི་ཡོད་གསུངས་འདུག་བ། འོ་ད་དེ་འདྲ་ཡིན་དུས་ཙང་དེ་འདྲའི་ཅིག་ཚོར་བ་ཆེན་པོ་འདྲ་པོ་ཅིག་དེ་འདྲ་ཅིག་འདུག་བསམ་དྲན་འདུག་ད་དེ་ལ་སོགས་པའི་གི་ཅིག་ལོ་རྒྱུས་མང་པོ་ཞུ་ཡག་འདུག་ད་ཡིན་པས་ནི་ད་རེས་དུས་ཚོད་ཀྱི་རྐྱེན་པས་གི་ད་ཆ་ཚང་ཅིག་ཞུ་ཡག་གི་ད་ག་རེ་ཞུ་བའི་ཐབས་ཤེས་རུ་གི་བྱུང་མ་སོང་། ད་མདོར་ན་ཅིག་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་དང་ཨ་ནི་འདིའི་རྗེས་ལ་ཡང་ཅིག་རྒྱ་གར་ལ་ཡང་ཅིག་བསྐལ་པ་སྔ་མ་ཅིག་རྒྱ་གར་ལ་ཡང་ཅིག་ནང་པའི་བསྟན་པ་དར་བཞིན་པ་དེ་ཚོའི་སྐབས་ལ་ཡང་ཅིག་འདུལ་ཁྲིམས་གཙང་མ་སྲུང་ཡག་འདྲ་པོ་ཅིག་དང་འདུལ་བའི་ནང་ལོགས་ལ་ཡང་ཕལ་ཆེར་ཅིག་འདུལ་བའི་ནང་ལོགས་ལ་ཇི་ལྟར་གཏན་ལ་ཕབ་པ་ནང་བཞིན་དེ་འདྲ་བོའི་གི་ད་གང་ལྟར་ཅིག་ཁྲིམས་སྲུང་ཡག་གི་ད་ཁོ་རང་ཆ་རྐྱེན་ཟེར་ནའི་འདྲ་འདུག་མཐུན་རྐྱེན་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་འདྲ་ཞིག་རེད། ད་ཡིན་པས་ན་ད་ད་ལྟ་རབ་ཏུ་བྱུང་བའི་གི་འཚོ་བ་སྐྱེལ་སྟངས་དེ་དང་ཉིན་རེའི་གི་ཞལ་ལག་དེ་ཅིག་སྔོན་མ་ནང་བཞིན་བྱས་བྱས་བསོད་སྙོམས་ལ་ཕེབས་ནས་སློང་མོ་བརྒྱབ་ནས་འགྲོ་ཡག་གི་ལུགས་སྲོལ་དེ་ད་རྒྱུན་ཆད་ནས་དུས་ཚོད་རིང་པོ་ཕྱིན་ཚར་རེད་བ། དེ་ང་རང་ཚང་མས་མཁྱེན་མཁྱེན་པ་རེད་བ། དེ་འདྲ་ཡིན་དུས་ཙང་ད་དེང་སང་དགོན་པའི་ནང་ལོགས་ལ་ཡ་ཅིག་དགེ་འདུན་རྣམས་ཀྱི་ཆེད་དུ་དམིགས་ནས་ད་ཞལ་ལག་བཟོ་ཡག་གི་ད་ག་རེ་ཞུ་ཅིག་ཆེད་དུ་ད་བཟའ་ཆས་མང་པོ་ཅིག་གསོག་འཇོག་བྱེད་དགོས་ཡག་ཅིག་དང་། བཟའ་ཆས་མང་པོ་ཅིག་ཉོ་དགོས་ཡག་ཆགས་ཡོད་རེད་བ། ཆེད་དུ་མངགས་ནས་ཉོ་དགོས་ཡག་ཆགས་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གལ་སྲིད་དགོན་པ་གཅིག་གི་ནང་གི་དགེ་འདུན་པ་དེ་ཚོའི་ཆེད་དུ་དེ་ནས་ཤ་མང་པོ་ཅིག་སྡེབ་གཅིག་ལ་ཡ་མངགས་ནས་ཉོས་པ་ཡིན་པ་ཡིན་ན། ད་དེ་རྣམ་གསུམ་དག་པའི་ཤ་ཆགས་ཐུབ་ཀྱི་ཡོད་དམ་མེད་ཟེར་ཡ་དེ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡ་ཅིག་ཆགས་ཀྱི་རེད། ག་རེ་རེད་ཟེར་ན། སྔར་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡ་ད་གིན་ཞུས་པ་ནང་བཞིན་རེད། བསོད་སྙོམས་ལྟོ་སློང་ག་འགྲོ་གི་ཡོད་པ་ཡིན་དུས་ཙང་ད་ལྟོ་ག་རེ་རག་མ་རག་ཟེར་ཡ་དེ་གཞན་དབང་རེད་མ་གཏོགས་རང་དབང་ཡོད་མ་རེད་བ། རང་ལ་དབང་ཡོད་མ་རེད་བ། མི་གཞན་གྱིས་ག་རེ་ཕུལ་ན་དེ་རེད་མ་གཏོགས་སོ་སོ་ལ་དབང་ཆ་ཡོད་མ་རེད་བ། ད་ཡིན་པས་ནས་ད་ལྟ་ང་རང་ཚོ་འཚོ་བ་སྐྱེལ་སྟངས་ལ་ག་རེ་ཟེར་ན་ང་ཚོ་ཆེད་མངགས་དེ་དགེ་འདུན་པ་ཚོའི་ཆེད་དུ་ཞལ་ལག་ཉོ་ག་འགྲོ་གི་ཡོད་རེད། ཞལ་ལག་མངག་གི་ཡོད་རེད། ཞལ་ལག་གི་རྒྱུ་ཆ་དེ་མངག་གི་ཡོད་རེད། མངག་ཡོང་དུས་ཙང་ད་དེ་གཞན་དབང་མ་རེད་བ། དེ་ང་རང་ཚོ་རང་དབང་བྱས་བྱས་ཨ་ནི་མངག་གི་ཡོད་རེད་བ། དེའི་རྒྱུ་མཚན་གྱི་ཐོག་ནས་ད་གང་ལྟར་ཅིག་མི་འདྲ་བ་ཅིག་ཆགས་བསྡད་ཡོད་རེད་ལ། ད་ག་ནང་བཞིན་ད་ཅིག་དགོན་པ་ཅིག་ནང་དགེ་འདུན་པའི་ཆེད་དུ་ཤ་མངགས་ན་ད་ཤ་ཁང་ཅིག་ལ་ཡ་ཤ་མང་པོ་ཞིག་མངགས་པ་ཡིན་པ་ཡིན་ན་ད་དེ་ཤ་དེ་རྣམ་གསུམ་དག་པའི་ཤ་ཆགས་ཀྱི་ཡོད་མེད་ཟེར་ཡ་དེ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད་བ་ད། དཔེར་ན་ང་ཚོའི་གི་ཉམས་མྱོང་དངོས་ལ་བསྟུན་ནས་བཤད་པ་ཡིན་པ་ཡིན་ན་ཡང་སྔོན་མ་དགོན་པ་དེའི་གི་ནང་ལོགས་ཀྱི་གྲྭ་པ་དང་བཙུན་མ་དེ་ཚོའི་གི་ཨ་ནི་ཤ་མཆོད་ཀྱི་ཡོད་པ་ཡིན་པ་ཡིན་ན་དེའི་ཉེ་འགྲམ་ལ་ཡ་ཨ་ནི་ཅིག་ཤ་ཁང་གསར་པ་དེ་འདྲ་གཅིག་གཉིས་དེ་འདྲ་གསར་པ་རྒྱག་ཡོང་གི་འདུག་བ། དེ་ནས་དེའི་རྗེས་ལ་ཡང་དགོན་པ་དེའི་ནང་གི་གྲྭ་བཙུན་དེ་ཚོའི་གི་ཤ་མཆོད་ཡག་གི་མཚམས་བཞག་པ་ཡིན་པ་ཡིན་ན། ཨ་ནི་དེའི་དགོན་པའི་འཁྲིས་ལ་ཡོད་མཁན་ཤ་ཁང་དེ་ཚོ་ཡང་མགྱོགས་པོ་སྒོ་རྒྱག་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ཙང་ད་དེ་ང་ཚོའི་མིག་མཐོང་ལག་ཟིན་བྱུང་བ་རེད་བ། ད་ཤ་ཁང་དེ་དེ་བཙུགས་དགོས་ཡ་དེ་ཨ་ནི་དགོན་པ་དེ་གི་གྲྭ་པ་གྲྭ་བཙུན་དེ་ཚོས་ཤ་མཆོད་ཀྱི་ཡོད་པ་ཡིན་དུས་དེའི་ཆེད་དུ་ཤ་ཁང་དེ་བཙུགས་དགོས་རེད་བ། ཨ་ནི་ཁོའི་གི་ཤ་དེ་ཚོ་ཚང་མ་ལོ་འོ་ད་དགོན་པ་དེའི་ཆེད་དུ་དམིགས་བྱས་ཕལ་ཆེར་ཤ་དེ་ཚོ་ཉོ་གི་ཡོད་ཀྱི་རེད་བ། ད་ཁོ་རང་གི་ཉོ་གི་ཡོད་ན་འདྲ་ཁོ་རང་གི་བསད་ཀྱི་ཡོད་ན་འདྲ་དེ་བྱེད་ཀྱི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ད་ག་ད་ཞེ་པོ་ཅིག་གི་ད་ག་རེ་ག་ཞུ་བ་ཅིག་རྣམ་གསུམ་དག་པའི་ཤ་ཆགས་མི་ཆགས་ཟེར་ཡ་དེ་དཔེ་མི་སྲིད། ད་ག་ལྟར་མཐོང་ཐོས་དོགས་གསུམ་ཟེར་ཡ་དོགས་པ་དེ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡོད་ད། ད་གལ་སྲིད་ང་ཚོའི་གི་ཤ་འཚོང་མཁན་དེ་རྩར་ཕྱིན་བྱས་འོ་ད་སེམས་ཅན་འདི་ཚོ་ང་ཚོའི་ཆེད་དུ་བསད་པ་རེད་པས་སྐད་ཆ་དྲིས་པ་ཡིན་པ་ཡིན་ན། ད་ཁོའི་ཁ་ནས་ད་མ་རེད་མདོག་མདོག་མ་རེད་ཟེར་མདོག་ཁ་པོ་རེད་པ། ད་ཁོ་རང་ཤ་འཚོང་དགོས་རེད་པ། ཤ་འཚོང་མ་མ་མ། འདི་ད་གཅིག་གཅིག་གཅིག་ཆེད་དུ་རེད། ད་སྤྱིར་བཏང་ཤ་ཉོ་མཁན་ཚང་མའི་ཆེད་དུ་རེད་ལབ་སྲིད་ཀྱི་རེད་པ། ཡིན་ནའི་ཁོའི་ཁོག་པའི་ནང་ལ་གང་དྲན་སྲིད་རེད་ཟེར་ན། སེམས་ཅན་མ་བསད་ན་ཤ་ག་ནས་ཁྱེར་ཡོང་དགོས་རེད། ངས་གནམ་ནས་ནི་ཤ་བབས་ཡོང་གི་མ་རེད། དེ་ནས་ཡིན་དུས་ད་ཤ་ག་ནས་ཁྱེར་ཡོང་དགོས་རེད་བསམ། ཁོ་གད་མོ་ཤོར་བ། ཁོག་པའི་ནང་ནས་གད་མོ་ཤོར་བ། ད་ཡིན་ནའི་ཁ་ནས་ད་འདི་ཁྱེད་རང་ཚོ་ཆེད་དུ་མ་རེད་མདོག་མདོག་བཤད་ཀྱི་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་སྐབས་ཀྱི་རབ་བྱུང་གི་འཚོ་བ་སྐྱེལ་སྟངས་དང་ད་ལྟ་ང་ཚོའི་གི་འཚོ་བ་སྐྱེལ་སྟངས་གཉིས་བར་དུ་ལ་ཡང་འགྱུར་བ་ཆེན་པོ་ཞིག་ཐེབས་རེད་བ། དེ་ང་ཚོས་མཁྱེན་དགོས་པ་དེ་གལ་ཆེན་པོ་འདུག་བ། མ་གཏོགས་ཅིག་གིས་ད་ལབ་རྒྱུ་དེ་རྣམ་གསུམ་དག་པའི་ཤ་ཟ་དེ་ཅིག་ལབ་བསྡད་ཀྱི་ཡོད་རེད། དེ་ཡིན་པས་ན་ཡང་སྐབས་དེ་དུས་ཀྱི་འཚོ་བ་སྐྱེལ་ཡག་གི་དཔེ་ཅིག་ཁོར་ཡུག་ཆ་ཚང་དེ་འགྱུར་བ་ཐེབས་ཚར་ཡིན་པ་ཡིན་ཙང་། དེ་ཏག་ཏག་འདྲ་པོ་ཅིག་ང་རང་ཚོ་ད་ལྟའི་གི་དུས་ཚོད་འདི་ལ་ཡ་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མེད་དེ་ཧ་ཅིག་བཤད་ཐུབ་ཡ་དཀའ་ལས་ཁག་པོ་འདུག་བ། ཨོ་ད་དེ་ཅིག་བཤད་དགོས་པ་དེ་གལ་ཆེན་པོ་རེད།